ཨ་མ་འདི་ལེན་གྱི་ཡོད། བྲོ་ཆ་ཡོད་ཡ། ག་རེ་རེད། སྲན་མའི་རྩམ་པ། སྲན་མའི་རྩམ་པ། གཟིགས་དང་ཁོང་ཚོ། ད་དེ་རིང་ང་ཚོས་ཁྱེད་རང་ཚོ་ལ་ནི་ཐུད་བཟོ་སྟངས་ཅིག་བསླབ་དགོས། ཐུད་ང་ཚོའི་བཟོ་སྟངས་ཤེས་ཀྱི་ཡོད་མ་རེད་མི་ཐུད་བཟོ། དེ་དང་ཐུད་བཟོ་སྟངས་ལ་སྔོན་ལ་ཆུ་ཞིག་བླུགས། འདི་སྒང་ལ་གོ་རམ། དེ་གོ་རམ་རེད། གོ་རམ་དེ་དེ་ལ་བརྡར། རེད་བ། འདི་ལ་ཚང་མ་ཞིབ་ཞིབ་བཟོས་བླུགས། འདི་སྲན་མའི་རྩམ་པ་བྱས། དེ་ད་དེ་གོ་རམ་བརྡར་སྟངས་འདི་རེད། ཐུད་ལས་དེ་དངོས་གནས་བོད་ལ་ད་ཟས་ནང་གི་ཨ་ནི་ད་མ་འདྲ་ཞིམ་པོ་ཅིག་ཡོད་རེད། ད་བོད་ལ་ཆོ་ཀོ་ལ་ཊི་ཟེར་ན་འདྲ། ཆོག་ལེ་ཊི་ཟེར་ན་འདྲ། བྱི་རིལ་ཟེར་ན་འདྲ། ད་ཐུད་འདི་རེད་ད། ཡ་ད་གོ་རམ་བླུགས་ཚར་རེད། ཆུ་ཞིབ་བླུགས། ད་འབྲས་རྩམ་བླུགས། ཙི་དེ་འདི་དཀྲུག་དཀྲུག་རེ་བཏང་། ད་དེ་ལ་འདི་ནང་ལ་མར་རེད་བ། མར་འདི་རེད། ད་མར། ཨོ་ད་མར་ཆེན་པོ་ཅིག་བླུགས་ར། དེ་ད་མར་ཅིག་བླུགས། འདི་ཡག་པོ་ཆེན་བསྣུར་ནས། ཐོག་ཞེ་དྲག་ཟེར་གནང་གི་འདུག་ཐུང་ངུ་ལ་ཚང་མ་དེ་སི་སྣུར། ཨ་ནི་མཇུག་ལ་པགས་བཙིར་བ་ནང་བཞིན་རྡོག་རྡོག་ཅིག་བཟོ་དགོས་རེད། ད་སྙིང་རྗེ་པོ་འདུག་ན་མཇུག་ག་ཇོ་ཇོ་རྒྱག་ཡ་ཡིན་ཚོ། ད་སྙིང་རྗེ་པོ་འདི་འདྲ་བཟོ་དགོས་ད། གྲུ་བཞི་དེ་ནས་མ་ཉུང་ག་རེ་མི་བལྟས་ཚུལ་ལུགས། རྗེས་ལ་བོད་ལ་ག་རེ་རྩམ་པ་མཉམ་དུ་ཟ་ཡི་རེད། ག་རེ་ཨ་མ། རྩམ་པ་མཉམ་དུ། ཡ། ཡོང་མ་རེད་ད་འདུག་ད་ནི་ཏིས་མུ་སྣེ་ཤ་བཙོས་པ་རེད་ཟེར། ནེ་པ་ལ་ཅིག་བྱས་ན་ཨ་ཁུ་བློ་བཟང་ཟ་པ་སངས། ཨོ་སྣེ་ཤ་ཡག་བྱས། སྣེ་ཤ་ཡག་བྱས་ད། འདི་ལ་སྣེ་ཤ་མང་བྱས། ཨ་ནི་ཁོ་ཏིས་མར་བཏང་མ་སོང་ན་ལག་པ་ཡི་དྲོད་དེ་ཨ་ནི་ཏིས་ཅིག་ག་ལོག་རེད། ཚ་བོ་ཆགས་ནི་ཏིས་མར་དུ་བཞུར་བ་ཡིན་ན་ཁོ་མཇུག་ལ་རྡོག་རྡོག་བཟོས་དཔེ་ལས་སླ་བྱས་རེད། ད་དཔེ་ཆ་འདི། ད་ལྟ་དེ་མར་བླུག་གི་འདུག་ད་དུང་མར་མང་པོ་ཞེ་དྲག་བླུག་གནང་སོང་། ད་དངོས་གནས་སྣེ་ཤ་ཡག་པོ་བྱས་གནང་ཚར་ཤག་ད་ངས་ལྟ་ཚོད་བཏང་བ། ཞིམ་པ་ལ་དངོས་གནས་ཞིམ་པོ་ཞེ་དྲག་འདུག་ད་དེ་རྡོག་རྡོག་འདྲ་བཟོས་རེད་ར། སོ་སོ་དབྱིབས་ག་འདྲས་བཟོས་ན་འགྲིག་གི་རེད། ད་ཐུད་དེ་འདི་ནང་ལ་ཡག་པོ་ཞིག་བརྒྱངས། ཡ་ད་ཐུད་དེ་གྲ་སྒྲིག་ཆགས་སོང་། འདི་མཇུག་ལ་གྲང་ལོག་ལ་བླུགས་པ་ཡིན་ན། འདི་མཁྲེགས་པོ་ཆགས་ནས་མཇུག་ལ་དཔེ་ཞིམ་པོ་རེད། འོ་ལགས་སོ། ཐུད་བཟོ་སྟངས་འདི་འདྲ་རེད། བླུགས་ར། འདི་མཇུག་ལ་འཁྱག་འདི་མཇུག་ལ་འཁྱག་སྒམ་ལ་བླུགས་པ་རེད། འོ་ལགས་སོ། ཐུད་བཟོ་སྟངས་འདི་འདྲ་རེད།